བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་10པའི་ཚེས་པ་15དང་ཕྱི་ལོ་2013 ཟླ་བ་12པའི་ཚེས་17 རེས་གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་དུ་ཉི་མ་གསུམ་གྱི་རིང་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌར་གཞིས་སྤོས་སུ་བསྐྱོད་མཁན་ཐོན་ཚོ་གཉིས་པའི་བོད་མི་ཚོར་ལམ་སྟོན་གསུང་བཤད་གནང་བའི་སྐོར། སྤྱི་འཐུས་རྒྱུན་ལས་རྣམས་རྒྱལ་ས་ལྡི་ལིར་ཆེད་ཕེབས་ཀྱིས་རྒྱ་གར་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར་དང་། དཔལ་ལྡན་དཔལ་འབྱོར་བཀའ་བློན་དང་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་རྣམ་གཉིས་ནས་སུད་སི་དང་འཇར་མ་ནི་སོ་སོར་ས་གནས་བོད་རིགས་ཚོར་གསུང་བཤད་གནང་བའི་གནས་ཚུལ། དེ་བཞིན་རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་བའི་གྲོགས་པོ་སློབ་དཔོན་ཆེན་མོ་པྲ་མ་ནནྡ་ཤར་མ་མཆོག་གི་ཤེས་ཡོན་བརྩམས་ཆོས་ཀྱི་གྲུབ་འབྲས་ལ་ལེགས་གསོལ་དགའ་སྟོན་མཛད་སྒོ་ཞིག་གནང་བའི་སྐོར་བཅས་ཡིན། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། ད་རིང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གོ་སྒྲིག་འོག་ཉི་མ་གསུམ་གྱི་རིང་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་སྐབས་དཔལ་ལྡན་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་གིས་ཟབ་སྦྱོང་བ་ཚོར་གསུང་བཤད་གནང་ཡོད་པ་དང་། ཟབ་སྦྱོང་ནང་གཞིས་ཆགས་ཁག་གི་བུད་མེད་ས་གནས་འགོ་འཛིན་དང་ལས་དྲུང་རྩིས་པ་སོགས་28ནས་མཉམ་ཞུགས་གནང་འདུག། བཀའ་ཤག་སྐབས་12པ་རེད། ད་ལྟའི་བཀའ་ཤག་གི་ད་བུད་མེད་ཀྱི་དབུ་ཁྲིད་མཁན་ཏོག་ཙམ་མང་དུ་འགྲོ་ཐུབ་ཡ་ལ་ས་གནས་ཀྱི་འགོ་འཛིན་ནང་ལ་བཏང་ཐུབ་ཡ་ད་དེ་འདྲའི་འབད་བརྩོན་དང་བཀའ་མོལ་དེ་ད་རིམ་པ་ཞེ་པོ་བྱུང་བ་རེད། དེ་ནས་རོབ་ཙམ་ར་ཅིག་མར་ལྟ་གི་ཡིན་ན་གཞི་རྩའི་ས་གནས་ཁག་ལ་བུད་མེད་ཀྱི་ས་གནས་འགོ་འཛིན་བྱེད་མཁན་དེ་ཏོག་ཙམ་མང་དུ་ཕྱིན་པའི་བཟོ་འདྲ་ཞིག་འདུག། ད་དུས་ཚོད་རིང་ཐུང་ལ་མ་ལྟོས་པའི་གྲངས་ཀའི་ཆ་ནས་ཏོག་ཙམ་མང་དུ་ཕྱིན་པའི་བཟོ་འདྲ་ད་ལྟ་དངོས་སུ་ཡོད་དང་མེད་ཀྱི་གནས་སྟངས་དེ་རེད་དེ། བཀའ་ཤག་སྐབས་གཉིས་སྒང་ལ་དེ་འདྲའི་རྩིས་ཤིག་བརྒྱབ་པ་ཡིན་ན་ཏོག་ཙམ་མང་དུ་ཕྱིན་པའི་བཟོ་འདྲ་ཞིག། ད་འདི་སྤྱི་ཚོགས་རང་གི་ལས་འགུལ་ག་འདྲ་ཅིག་ཡིན་པ་ཡིན་ནའི། རིགས་གཅིག་ཕ་གིར་ཨར་པོ་བརྒྱབ་པ་དང་རྩིག་པ་བརྩིགས་པའི་བཟོ་འདྲ་ཅིག་ལམ་སང་མཐོང་རྒྱུ་ཡོད་པའི་བཟོ་འདྲ་ཉི་མ་ཉི་མ་ལ་ཡར་འགྲོ་ཡས་དེ་འདྲས་གང་ཡང་མ་རེད། བྱས་དུས་དེའི་ནང་ལ་རྨང་གཞི་ཁོ་རང་སྒང་ནས་འཕེལ་རྒྱས་རུ་འགྲོ་དགོས་པ་ཡིན་དུས་ཙམ་པ་དུས་ཚོད་ཏན་ཏན་འགོར་གྱི་རེད་བསམ་གྱི་འདུག། དེ་འདྲའི་ཐོག་ལ་ཡར་རྒྱས་ཕྱིན་པའི་བཟོ་འདྲ་ང་རའི་མཐོང་ཚུལ་དེ་འདྲས་སུ་བྱུང་། ད་སྤྱི་ཡོངས་ཀྱི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་མཐུད་གནང་བྱས་དེ་གནང་གི་ཡོད་རེད་མ་གཏོགས། ཨ་ནི་སྒྲིག་འཛུགས་ཀྱི་ངོས་ནས་ལས་ཁུངས་ཚན་པ་བྱེ་བྲག་པ་མང་པོ་དང་ཨ་ནི་ཁོ་རང་བཞིན་གྱི་ལས་ཀའི་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད། དཔེ་བཤད་ན་འཕྲོད་བསྟེན་ལས་ཁུངས་སོགས་ཡིན་ན་མ་དང་བྱིས་པའི་སྐོར་ལ། མ་དང་བྱིས་པའི་འཕྲོད་བསྟེན་སྐོར་ལ་བཀའ་ཤག་ནས་ག་རེ་ཟེར་དགོས་རེད་དེ། ལེ་ཚན་ཁོ་རང་གལ་ཆེན་པོ་ཞེ་པོ་ཅིག། སྤྱི་ཚོགས་འདི་ཡག་པོ་ཅིག་དང་ཧྲ་ཏག་ཏག་ཅིག་དགོས་ཡ་བྱུང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་གི་སྐྱེས་མ་ཚོ་ཧྲ་ཏག་ཏག་གཟུགས་ཐང་གཟུགས་ཁམས་བདེ་པོ་ཡོང་ཡ་ཅིག་གལ་ཆེན་པོ་ཡིན་པ་ཡིན་དུས་མ་དང་བྱིས་པའི་འཕྲོད་བསྟེན་ཐོག་ལ། ནུས་ཤུགས་རོགས་པ་བཀའ་ཆེན་བཏོན་གནང་ཤག། ད་ཁོ་ཅིག་དཔལ་འབྱོར་གྱི་མཐུན་རྐྱེན་ལ་གཞིགས་པས། ད་དེ་ནས་ཅིག་ཆོས་རིག་ལས་ཁུངས་རེད། ཤེས་རིག་ལས་ཁུངས་རེད། ནང་སྲིད་ལས་ཁུངས་ཨ་ཅང་བརྗོད་མེད་ཚང་མ་དང་འབྲེལ་བ་ཆགས་པའི་ནང་ལ། དེ་དང་འབྲེལ་བའི་ཅིག་དམིགས་སུ་བཀར་ནས་མིང་བཏགས་ཡོད་ནའི་མེད་ནའི་ལས་བྱ་མང་པོ་ཞེ་པོ་ཅིག་ལ་ཏན་ཏན་འབྲེལ་བ་ཆགས་བྱས་དེ་བྱུང་བསྡད་ཤག། ལྷག་པར་དུ་ད་རྣམ་པ་ཚོས་མཁྱེན་གྱི་རེད། ལོ་མང་པོ་ཞེ་པོ་ཅིག་གི་གོང་ནས་བཀའ་མོལ་ཡོད་བསྡད་པའི་གི་ད་དགེ་བཤེས་མ་ལ་ཕྱག་འཁྱེར་ཕུལ་ཡ་ལ་སོགས་པ་དེ་ཚོ་བར་ལམ་ད་ཁོ་ལག་བསྟར་ཐུབ་བྱས་ཡོང་གི་ཡོད་པ་ཡིན་དུས་ཙམ་པ་དེ་ཚོ་སྤྱི་ཡོངས་རང་གི་ཅིག་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ནུས་ཤུགས་ཞུ་གི་ཡོད་ན་འདྲ། མདུན་སྤོས་ཞུ་གི་ཡོད་ན་འདྲ། གོམ་གང་ད་དེ་ཚོ་ཡག་པོ་བྱུང་ཤག་བསམ་པ་རུ་ཅིག་ང་རའི་དེ་འདྲའི་ལྟ་ཚུལ་རུ་དེ་ཡིན། སྤྱི་བཏང་སྐུ་སྐྱེས་མ་ཚོ་སྤྱི་ཚོགས་ནང་གི་ད་གྲུབ་ཆ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཅིག་གྲངས་བཤེར་རང་གི་ཐོག་ནས་མི་འབོར་གྱི་ལྟ་གི་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་རང་ནང་ལ་ཧ་ལམ་ཏག་ཏག་48%དང་50 51 52 49དང་50 51 སོ་རོ་ཧ་ལམ་བརྒྱ་ཆ་50 50འདྲ་བོ་འདྲ་བོ་ཆགས་བསྡད་ཤག། གྲངས་འབོར་གྱི་གནད་འགག་འདི་མ་རེད་བསམ་གྱི་འདུག། སྤུས་ཚད་ཀྱི་གནད་འགག་འདི་གལ་ཆེན་པོ་ཡིན་པ་རེད་ཅེས་ལྟ་གི་ཡོད། ང་རང་གི་ནམ་རྒྱུན་ལྟ་དུས་དཔེ་ཆ་བཞག་ན། བདེ་ཆེན་སྨོན་ལམ་ནང་ལ་འདི་འདྲས་གསུངས་འདུག་བ། བུད་མེད་མེད་ན་མངལ་ནས་སྐྱེ་བ་མེད། བུད་མེད་ཟེར་མཁན་འདི་མེད་ན་རང་བཞིན་གྱིས་མིའི་སྤྱི་ཚོགས་ནང་ལ་འཕེལ་རྒྱས་ཡོང་ཡ་གི་ཁོ་སྐྱེ་བ་གི་ཅིག་དེ་ཡོང་ཡ་མེད་པ་ཡིན་དུས་ཙམ་པ་དེ་ཁོ་རང་བཞིན་གྱིས་སྤྱི་ཚོགས་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་དེ་ གཞི་གྲུབ་པ་ཅིག་རེད་བསམ་གྱི་འདུག། ཉིན་རྒྱབ་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་ངོས་ནས་བུད་མེད་ནུས་ཤུགས་གོང་འཕེལ་གཏོང་ཐབས་ཐོག་ལ་གལ་ཆེར་ངོས་འཛིན་གནང་བཞིན་པའི་སྐོར་དང་། རྩ་བའི་ཡར་ཐོན་ཅན་གྱི་སྤྱི་ཚོགས་དང་མཉམ་སྐྱོད་ཐུབ་པ་ཞིག་དགོས་ཀྱི་ཡོད་ཀྱང་། བོད་མིའི་སྒྲིག་འཛུགས་ངོས་ནས་ཁྲིམས་དང་སྒྲིག་གཞིའི་ཐོག་ནས་བུད་མེད་ལ་དབྱེ་འབྱེད་བྱས་པ་དེ་འདྲ་མེད་པའི་སྐོར་ལ་གསུངས་ཡོད་པ་རེད། རྣམ་པ་ཚང་མ་མཇལ་ར་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ས་གནས་འགོ་འཛིན་རྣམ་པ་དང་ནི་ས་གནས་ཀྱི་ལས་དྲུང་དང་རྩིས་པ། ཨ་ནི་ལས་ཁུངས་ཁག་ནས་ཕེབས་པ་ཚང་མ་ལ་ཨ་ནི་ད་རིང་འདིར་བུད་མེད་ནུས་ཤུགས་སྤེལ་ཟབ་སྦྱོང་འདི་ཐོག་ནས་ཨ་ནི་བུད་མེད་ནུས་སྟོབས་ཟེར་མཁན་ག་རེ་ཡིན་པ་དང་། ཨ་ནི་བུད་མེད་ཀྱི་འགན་འཁྱེར་དགོས་འགོ་ཁྲིད་དགོས་ཀྱི་གཙོ་བོ་གཉིས་རེད་ཤག Empowerment Leadership འདི་ཡིན་དུས་སྐབས་ལ་ཨ་ནི་གཙོ་བོ་ལིན་ཌ་གིས་གསུང་ཡ་ད་ལྟ་གནང་ཡ་འདི་ལ་ཨ་ནི་ད་ལྟ་ལི་ཌར་ཤིབ་དང་། ད་ནང་བཞིན་བྷ་ཡ་ཁོ་རང་གི་ཨིམ་ཕ་ཝར་མེན་ཊི་སྐོར་ནས་དེ་འདྲའི་ཐོག་ནས་ཟབ་སྦྱོང་གནང་གི་ཡོད་པ་འདྲ། འདི་ཡིན་དུས་སྒང་ལ་ཚང་མས་ཀྱི་ཏན་ཏན་རང་ཟབ་སྦྱོང་འདི་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པའི་ཐོག་ནས་ཕེབས་པ་ནང་བཞིན། ད་ལིན་ཌ་ལགས་དང་ཨ་ནི་ཨ་ཕ་བྷ་ཡ་ཁོ་རང་རྣམ་པ་གཉིས་ཀྱིས་ཏན་ཏན་རང་ཨ་ནི་རྣམ་པ་ཚོ་ག་རེ་མཁྱེན་པ་ཡོད་པ་ཡིན་ན་ཡང་འདི་ཐོག་ལ་གནས་ཚུལ་གསར་པ། ཐབས་ཇུས་གསར་པ། ཨ་ནི་འབད་བརྩོན་གསར་པ། ནུས་སྟོབས་ཆེ་རུ་འགྲོ་ཡ་ཐོག་ནས་ག་རེ་གནང་དགོས་ཡོད་པའི་ཐོག་ནས་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པའི་ཡིད་ཆེས་ཆ་ཚང་ཡོད། ད་ཚང་མས་མཁྱེན་གྱི་ཡོད་རེད། བུད་མེད་ནུས་སྟོབས་ཟེར་མཁན་འདི་ད་ལན་བཀའ་ཤག་སྐབས་14པའི་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་རེད་ལ། འདི་སྔོན་བཀའ་ཤག་རིམ་པའི་ཐོག་ནས་ཡིན་པ་ཡིན་ནའི་ངོས་འཛིན་བྱས་པ་ནང་བཞིན་འབད་བརྩོན་གནང་ཡོད་རེད། ཐོག་མར་1959ལོར་ད་ང་ཚོ་བོད་ལུང་པ་ཤོར་བྱས་བཙན་བྱོལ་འབྱོར་བའི་སྐབས་སུ་ཐོག་མར་རང་ནས་གོང་ས་མཆོག་དགོངས་པ་ལ་བུད་མེད་ནུས་སྟོབས་ཟེར་མཁན་དགོས་ཀྱི་འདུག་བུད་མེད་ལ་ཡིན་ན་ཡང་ཐོབ་ཐང་འདྲ་མཉམ་གནང་དགོས་རེད་ཟེར་བྱས་བྱས་1960ཐམ་པའི་གི་གྲོས་ཚོགས་ཐོག་མར་བཙུགས་པའི་སྐབས་ལ་བུད་མེད་ཀྱི་སྐུ་ཚབ་མེད་པ་རེད། ཡིན་ན་ཡང་63ལོར་ཨ་ནི་གྲོས་ཚོགས་འཐུས་མི་གྲོས་ཚོགས་ནང་ལ་བུད་མེད་ཀྱི་ཨ་ནི་སྐུ་ཚབ་གསུམ། ཆོལ་ཁ་གསུམ་ནས་བུད་མེད་རེ་རེ་བྱས་བྱས་ས་1963ཟེར་དུས་སྔ་པོ་ཞེ་དྲག་རེད། དཔེར་ན་ཆ་བཞག་པ་ཡིན་ན་སུའུ་ཙེར་ལན་ལྟ་བུ་ཡིན་པ་ཡིན་ན་1970 དོན་གྲངས་ལོ་ལ་མ་གཏོགས་བུད་མེད་ཀྱི་སྐུ་ཚབ་གྲོས་ཚོགས་ནང་ལ་མེད་པ་ཅིག་རེད། དེ་ཡིན་དུས་ཁ་ནུབ་ཕྱོགས་རྒྱལ་ཁབ་ནང་གཟིགས་པ་ཡིན་ན་ཡང་ཨ་ནི་ང་ཚོའི་གོང་ས་མཆོག་གི་དགོངས་པ་གཞིར་བཟུང་བུད་མེད་ནུས་སྟོབས་དེ་གལ་ཆེན་པོ་ཡིན་པ། ད་ག་ནང་བཞིན་བོད་ནང་ལ་ཡིན་པ་ཡིན་ན་ཡང་ད་གསུམ་བཅུ་དུས་དྲན་བྱས་རྗེས་ཚང་མས་ཀྱི་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡང་ད་ཁ་སང་སྤྱི་ཟླ་3པའི་ཚེས་12ཉིན་མོ་ཨ་ནི་བུད་མེད་སྤྱི་ཡོངས་ནས་ཨ་ནི་ལྷ་ས་ལ་དེ་དུས་སྐབས་རང་ནས་ཨ་ནི་རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་འདི་ལ་ཨ་ནི་ངོ་རྒོལ་དང་ཨ་ནི་ངོ་རྒོལ་གསལ་པོ་རྣམ་པ་སྟོན་ཐུབ་པ། ད་ག་ནང་བཞིན་ཁོ་རང་ཚོ་འབད་བརྩོན་གང་ཐུབ་ཅི་ཐུབ་བྱས་བཞག་པ། འདི་ནས་ཨ་ནི་ཕྱིས་སུ་བཙན་བྱོལ་ལ་བུད་མེད་ཚོགས་པ་བཙུགས་པའི་ཐོག་ནས་གཞི་རྩའི་ཨ་ནི་བུད་མེད་ཀྱི་ཐོབ་ཐང་ག་རེ་ཡིན་མིན་ནུས་སྟོབས་སྤེལ་ཡག་འདི་ཐོག་ནས་འབད་བརྩོན་རིམ་པ་གནང་བྱས། བུད་མེད་ཚོགས་པ་ཡིན་པ་ཡིན་ན་ཡང་འདིའི་ཐོག་ལ་རླབས་ཆེན་གྱི་ཞབས་ཕྱི་ཞུས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་འདི་སྔོན་བཀའ་ཤག་ཐོག་ནས་2008ལོ་ལ་ཨ་ནི་བུད་མེད་ཀྱི་དམིགས་བསལ་ཚོགས་ཆེན་བཙུགས་པའི་ཐོག་ནས་ཨ་ནི་དོན་ཚན་བརྒྱད་བྱས་པ་ཨ་ནི་འཆར་གཞི་ཅིག་བཏོན་པ་གཞིར་བཟུང་། འདི་ནས་ཨ་ནི་རིམ་པས་རིམ་པས་འབད་བརྩོན་བྱས་པའི་ཐོག་ནས་ད་ལྟ་ཡིན་ན་ཡང་བུད་མེད་ནུས་སྟོབས་འདི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ངོས་འཛིན་ཞུ་གི་ཡོད། དེ་ཡིན་པ་ཡིན་ན་ཡང་ཨ་ནི་ཚོ་ཕྱོགས་མང་པོ་ཅིག་བལྟས་པ་ཡིན་ན་ཡ་ཙི་མ་ཙི་ཡོད་རེད་དེ། ཡིན་པ་ཡིན་ན་སྤྱི་ཡོངས་ཐོག་བལྟས་པ་ཡིན་ན་བུད་མེད་ནུས་སྟོབས་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་ཤེས་ཡོན་ཐོག་ནས་ཡིན་པ་ཡིན་ན་ཨ་ནི་བུད་མེད་ལ་ཐོབ་ཐང་དང་མཐུན་རྐྱེན་བསྐྲུན་པ་གཞིར་བཟུང་གང་ལ་གང་འཚམ་ཡར་རྒྱས་ཕྱིན་པའི་གི་རྣམ་པ་གསལ་པོ་ཞིག་རེད། ད་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། ད་ལོའི་འཛིན་གྲྭ་12ཐོན་མཁན་ནང་ལ་བུ་དང་བུ་མོ་བྱས་ན་བུ་མོ་མང་ང་ཡོད་རེད། ད་ག་ནང་བཞིན་སློབ་ཡོན་ཞུ་མཁན་ལ་ཡིན་པ་ཡིན་ན་ཡང་ཕལ་ཆེར་བུད་མེད་བརྒྱ་ཆ་55 56ཅིག་འདི་ཡིན་དུས་སྐབས་ལ་བུ་ཟེར་ནའི་རེད། ད་ཁྱོ་ག་ཨ་ནི་བརྒྱ་ཆ་40 45 44ཅིག་ལ་ཆགས་ཀྱི་ཡོད་མ་རེད་བ། འདི་འདྲ་ཤེས་ཡོན་ཐོག་ནས་ཨ་ནི་བུད་མེད་ཚོ་གི་ཐོབ་ཐང་རྩོད་ཐུབ་ཀྱི་ཡོད་པ། ཨ་ནི་གོ་སྐབས་འདི་ཟིན་ཐུབ་ཀྱི་ཡོད་པའི་ཐོག་ནས་འབད་བརྩོན་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་འདི་ནང་ནས་ད་ལན་དམིགས་བསལ་ཁྱད་ལས་པ་ཟེར་ནའི་རེད། ད་Masters Degree ཐོག་འདིའི་ཐོག་ལ་ཡིན་པ་ཡིན་ནའི་བརྒྱ་ཆ་འདི་རང་འཇགས་འདྲ་བུད་མེད་མང་ང་དེ་འདུག་གང་ཟེར་ན་བར་སྐབས་གཅིག་ལ་ བུད་མེད་ཐོག་སློབ་གྲྭ་ལ་ཕེབས་ཡ་དེ་ནས་འཛིན་གྲྭ་12་ཐོན་བྱས་མཐོ་སློབ་འགྲོ་མཁན་བུད་མེད་དཀོན་པོ་ཞེ་དྲག་རེད་ཤག་ཞེས་བྱས་1990 གོ་གྲངས་ལོ་ལ་བཀའ་མོལ་ཞེ་དྲག་བྱུང་རེད། ད་འདི་གི་གནས་སྟངས་འདི་འགྱུར་བ་ཕྱིན་པ་མ་ཚད་ཨ་ནི་ཡར་རྒྱས་ཕྱིན་པའི་རྣམ་པ་གསལ་པོ་ཞེ་དྲག་རེད་ཤག་དཔེར་ན་ཨ་རི་ལྟ་བུ་ཡིན་པ་ཡིན་ན་ཡང་། མཐོ་སློབ་ལ་འགྲོ་མཁན་བུ་དང་བུ་མོ་བརྒྱ་ཆ་བགོས་པ་ཡིན་པ་ཡིན་ན་ཕལ་ཆེར་ཨ་རི་ལ་ཡིན་པ་ཡིན་ན་ཡང་བུད་མེད་བརྒྱ་ཆ་50 53 54 55་དེ་འདྲ་ཞིག་རེད། དེ་ཡིན་དུས་ང་ཚོ་ཡར་ཐོན་ཅན་གྱི་རྒྱལ་ཁབ་དང་མཉམ་དུ་འགྲོ་ཐུབ་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་ད་ཤེས་ཡོན་དེ་ཡར་རྒྱས་ཕྱིན་པ་ཡིན་པ་ཡིན་ན་ད་ག་རང་བཞིན་བུད་མེད་ཀྱི་ནུས་པ་འཇོན་ཐང་འདི་ཁོ་ཡར་རྒྱས་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད། འདི་གཞིར་བཟུང་ད་སྤྱི་ཚོགས་ནང་ལ་ཨ་ནི་ཉེ་བའི་ཆ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལ་བུད་མེད་འགན་འཁྱེར་མཁན་མང་རུ་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད། ད་ད་ག་ནང་བཞིན་སྤྱི་ཡོངས་ནས་ཨ་ནི་ང་ཚོའི་མཛུབ་གུ་བཙུགས་བསྡད་དེ་དེ་ལ་ང་ཚོའི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན་ད་ལྟ་ཡིན་ན་ཡང་འབད་བརྩོན་གནང་དགོས་ཡ་དེ་ད་ས་གནས་འགོ་འཛིན་ལྟ་བུ་ཡིན་པ་ཡིན་ན། ས་གནས་འགོ་འཛིན་ཕལ་ཆེར་ང་ཚོ་44 ཞེ་གྲངས་ཡོད་རེད། འདི་ནང་ནས་ད་ལན་ལྔ་མ་གཏོགས་བུད་མེད་མེད་པ་རེད། འདི་ཡོང་དུས་འོང་ད་བརྒྱ་ཆ་13 14་འདི་འདྲའི་ཅིག་ལས་མེད་པ་རེད། ཡིན་པ་ཡིན་ན་ཡང་ལས་བྱེད་འཛུལ་ཞུགས་བྱེད་མཁན་ནང་ལ་ཨ་ནི་ཡང་བུད་མེད་མང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་ལྟའི་ཆ་ལ་བོད་མི་སྒྲིག་འཛུགས་ནང་ལ་ལས་བྱེད་ཀྱི་བརྒྱ་ཆ་གཟིགས་པ་ཡིན་པ་ཡིན་ན་བརྒྱ་ཆ་36 དང་ཚེག་ལྔ་ཨ་ནི་བུད་མེད་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོའི་གནས་རིམ་འདི་གནས་སྤར་བྱེད་ཡ་འདི་རང་བཞིན་གྱིས་ད་བསླབ་པ་རྒན་གཞོན་རང་ཐོག་ནས་འགྲོ་གི་ཡོད་དུས་སྐབས་ལ་དམིགས་བསལ་བྱས་བྱས་གནས་སྤར་བྱས་ཏེ་ད་དེ་སྔོན་བཀའ་ཤག་ལ་ད་གོང་ས་མཆོག་མཚན་ཐོག་ནས་ཡོད་པ་རེད་མ་གཏོགས་ད་ལན་མེད་པ་ཡིན་དུས་སྐབས་ལ་ད་རང་བཞིན་གྱིས་ག་ཚོད་ཡུན་རིང་ག་སྒྲིག་འཛུགས་ནང་ཞུགས་པ་ཡིན་པ་ཡིན་ན་ད་ག་ནང་བཞིན་རིམ་པས་རིམ་པས་གནས་རིམ་འཕར་བའི་ཐོག་ནས་ཨ་ནི་རིམ་པས་རིམ་པས་ད་ཟུང་དྲུང་ནས་དྲུང་འཕར་ནས་ཨ་ནི་དྲུང་ཆེ་བྱས་བྱས་ཕེབས་ཡ་ཅིག་རེད། ད་ལྟའི་ཆ་ལ་ང་ཚོ་བུད་མེད་ནང་ལ་བུད་མེད་དྲུང་ཆེ་གཅིག་ལས་མེད་པ་རེད། དྲུང་འཕར་གཉིས། ཕལ་ཆེར་རིག་འཛིན་དབང་མོ་ལགས་དང་ད་ལྟ་ང་ཚོའི་ཟློས་གར་འགན་འཛིན་གཉིས་མ་གཏོགས་ད་ལྟའི་ཆ་ལ་མེད་པ་ཡོད་བསམ་གྱི་འདུག་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ཟུང་དྲུང་དང་དྲུང་གཞོན་དང་ད་དྲུང་ལས་ནང་ལ་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ད་བོད་མི་སྒྲིག་འཛུགས་ལ་ཡུན་རིང་པོ་བཞུགས་པ་ཡིན་པ་ཡིན་ན་རྣམ་པ་ཚང་མ་མ་འོངས་པ་ལ་དྲུང་འཕར་དྲུང་ཆེ་ཆགས་ཡ་ཡིན་པ་རེད། ད་ལན་དམིགས་བསལ་བུད་མེད་ནུས་སྟོབས་ཀྱི་ཟབ་སྦྱོང་འདི་ཞུས་ཚར་བའི་གཞུག་ལ་ཨ་ནི་ཞབས་ཕྱི་ཡུན་རིང་པོ་ཞུས་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ཨ་ནི་དྲུང་ཆེ་ཕེབས་ཏེ་ཡིན་པ་རེད་ཞེས་ཞུ་ཡ་ཡིན། ད་སློབ་གྲྭ་ཁག་ལ་ཡིན་པ་ཡིན་ནའི་ཡང་ཨ་ནི་དགེ་རྒན་གནང་ཡ་འདི་ལ་བུད་མེད་མང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་གྲོས་ཚོགས་ཐོག་ནས་ཡིན་པ་ཡིན་ནའི་ཡང་ད་སྐབས་14པའི་གྲོས་ཚོགས་ནང་ལ་བུད་མེད་ང་ཚོའི་སྤྱི་འཐུས་བདམས་བཞག་པ་བརྒྱད། ད་ལན་སྐབས་15པའི་ནང་ལ་12། དེ་ད་ཁོ་ཡར་རྒྱས་འགྲོ་བའི་རྣམ་པ་གཅིག་གསལ་པོ་ཞེ་དྲག་རེད། ད་ཡིན་ནའི་ཡང་བཀའ་ཤག་སྐབས་14པའི་ཐོག་ནས་ང་རང་འགན་ཡོད་བཞག་པ་འདི་བཀའ་བློན་བསྐོ་ཡ་གི་ད་འགན་དབང་འདི་ཡོད་དུས་སྐབས་ལ་ཨ་ནི་བཀའ་བློན་དྲུག་བསྐོས་པའི་ནང་ནས་ཨ་ནི་གཉིས་བུད་མེད་བསྐོས་བཞག་ཡོད་རེད། འདི་ནང་ནས་མཚམས་མཚམས་ངས་ཆོབ་དང་སྦྲགས་བཤད་ཀྱི་ཡོད་དེ་དངོས་ཡོད་ཡིན། ཕྱི་གདོང་སྟོན་ཡས་དེ་བུད་མེད་ཡིན། ནང་ཧྲ་ཏག་ཏག་བྱས་བྱས་ནང་གཟིམ་མཁན་དེ་ཨ་ནི་བུད་མེད་ཆགས་བསྡད་ཡོད། མ་ཚད་ནང་སྲིད་ལས་ཁུངས་དེ་ལས་ཁུངས་ནང་ནས་ཆེ་ཤོས་དེ་རེད། འདི་ནང་ནས་ཕྱི་དྲིལ་ལས་ཁུངས་དེ་ཆེ་ཤོས་གྲངས་མེད་པ་མ་ཚད། འགྲོ་སོང་དེ་ཕལ་ཆེར་བོད་མི་སྒྲིག་འཛུགས་ཀྱི་ལོ་གཅིག་གི་དངུལ་རྩིས་ནང་ལ་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་དོན་གཅོད་ཁག་བརྩི་དགོས་ཀྱི་ཡོད་རེད་པ། དེ་དང་འབྲེལ་བའི་ཐོག་ནས་བརྒྱ་ཆ་40 50་མན་ཆགས་ཡོང་གི་ཡོད་རེད། ད་ནང་སྲིད་དང་ཕྱི་སྲིད་གཉིས་ཀ་བརྩིས་པ་ཡིན་པ་ཡིན་ན་ཨ་ནི་ལོ་གཅིག་གི་དངུལ་རྩིས་ཀྱི་འགྲོ་སོང་བྱས་ཡོད་རེད་པ། ཕལ་ཆེར་ཨ་ནི་བུད་མེད་བཀའ་བློན་རྣམ་པ་གཉིས་ཀྱིས་ལོ་གཅིག་གི་དངུལ་རྩིས་ང་ཚོ་ད་ག་ཚོད་ཡོད་པ་ཡིན་ན་བ་ཇེཊ་ནས་བརྒྱ་ཆ་60། ད་70་མན་ནས་60་ལྷག་ཨ་ནི་ཁོང་རྣམ་པ་གཉིས་ལ་འགན་ཡོད་བཞག་པ་ཆགས་ཡོང་གི་ཡོད་རེད། འདི་ཡིན་དུས་སྐབས་ལ་ཨ་ནི་བཀའ་ཤག་ཐོག་ནས་གནང་ཡ་ཡོད་པ་འདི་ཁྲ་ལ་ཕྲན་བུ་གནང་ཡོད་བྱས་རྗེས་ཞུ་ཡ་ཡིན། འདི་ཡིན་དུས་སྐབས་ལ་ཨ་ནི་ཡང་འདི་ཞུས་ཡོང་དུས་སྒང་ལ་ཡང་བཀའ་བློན་གཞན་པ་བཞི་ཨ་ནི་ཡང་ཁོ་རང་ཚོ་སྐྱེས་པ་ཡིན་ཙང་ག་རེ་ཟེར་དགོས་རེད། འདི་ཁོང་རྣམ་པའི་སྒང་འདི་གང་ཡང་མེད་ད། ཁོང་རྣམ་པ་ཡིན་ནའི་ཡང་ལྷག་བསམ་རྣམ་དག་ཡིན་མཁན། ཤེས་ཡོན་གཉིས་ཀ་ཡོད་མཁན་རྐྱང་རྐྱང་ཡིན། དེ་སོང་ཙང་བཀའ་ཤག་ནང་ལ་བཀའ་བློན་རྣམ་པ་ཚང་མ་ཕྱག་ལས་ཧུར་ཐག་འབད་ཐག་གནང་གི་ཡོད་རེད་དེ། ཡིན་ནའི་ཡང་ཁོ་འགྲོ་སྟངས་ཐོག་ནས་ཕྱི་དྲིལ་ལས་ཁུངས་དང་ནང་སྲིད་འདི་ཨ་ནི་བཀའ་བློན་རྣམ་པ་གཉིས་ཀྱིས་ ད་ལྟ་འགན་བཞེས་པའི་ཐོག་ནས་ཕེབས་བསྡད་ཀྱི་ཡོད་རེད། ད་ས་གནས་ཁག་ལ་ས་གནས་འཐུས་ཚོགས་ལ་ཡིན་པ་ཡིན་ནའི་བུད་མེད་མང་རུ་འགྲོ་གི་ཡོད་པ་གསལ་པོ་ཞེ་དྲག་རེད་ཤག་ད་འདི་གའི་ཚང་མ་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཙོ་བོ་བཀའ་ཤག་སྐབས་14པའི་ལྟ་གྲུབ་གསུམ། གཅིག་སྒྲིལ། གསར་གཏོད། རང་ཁ་རང་གསོ་ཞུས་བསྡད་ཀྱི་ཡོད་རེད། གཅིག་སྒྲིལ་ནང་ལ་ད་ཡོངས་གྲགས་ཚང་མས་མཁྱེན་གྱི་ཡོད་རེད། ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། ད་ད་ནང་བཞིན་སྐྱོ་པོ་དང་ཕྱུག་པོ་ལ་དབྱེ་མེད། ཨ་ནི་ཁོ་བོའི་བོད་ནས་གསར་དུ་ཕེབས་མཁན་རྙིང་འབྱོར་ཟེར་ཡ་དང་ཕྱི་རྒྱལ་ཁག་ལ་ཕེབས་མཁན་ད་དབྱེ་འབྱེད་རྩ་ནས་མེད་པ། འདི་ནང་ལ་ནི་ཡང་ཁོ་ཕོ་མོ་དབྱེ་མེད་དེ་ང་ཚོས་གལ་ཆེན་པོ་ཞིག་ད་བརྩི་དགོས་རེད། འདི་སོང་ཙང་ཨ་ནི་ཉེ་བའི་ཆར་ལ་ཟབ་སྦྱོང་ག་དུས་གནང་བ་ཡིན་ནའི་ཡང་ཨ་ནི་མང་ཆེ་ནང་ལ་ཨ་ནི་བུད་མེད་དང་ཨ་ནི་བུ་གི་ཅིག་གྲངས་འབོར་དང་མ་བསྡུར་ནས་གཅིག་པ་གཅིག་པ་ཡོང་བསྡད་ཀྱི་ང་ཚོས་འབད་བརྩོན་བྱེད་དགོས་རེད། ད་ལས་ད་100%བུད་མེད་ད་ཆགས་དགོས་ཀྱི་རེད་ལ་ནི་ཆགས་པ་འདི་ད་ང་ཚོས་དམིགས་བསལ་རང་བྱས་བྱས་ཞུ་བསྡད་ཀྱི་ཡོད། འདི་ཡིན་དུས་སྐབས་ལ་ད་ལས་ད་གོང་ས་མཆོག་གི་དགོངས་པ་གཞིར་བཟུང་རེད། སྤྱི་ཡོངས་ཀྱི་འཛམ་གླིང་གི་འགྲོ་སྟངས་རེད། ད་ནང་བཞིན་ང་ཚོའི་སྤྱི་ཚོགས་ཡིན་པ་ཡིན་ནའི་ཡང་ཨ་ནི་གང་ཅིའི་ཐོག་ནས་གཟིགས་པ་ཡིན་པ་ཡིན་ནའི་ཡང་རྗེས་ལུས་མ་ཐེབས་པ་མ་ཚད་ཨ་ནི་ཡར་རྒྱས་འགྲོ་དགོས། ཨ་ནི་ཁོ་ཡར་ཐོན་ཅན་གྱི་སྤྱི་ཚོགས་དང་མཉམ་དུ་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འདི་ནང་ལ་ནི་ཡང་བུད་མེད་ཀྱི་ནུས་ཤུགས་སྤེལ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་ཡར་རྒྱས་གཏང་དགོས་ཡ་ད་ལྟའི་ཞེ་དྲག་ཡོད་རེད། ཨ་ནི་ཁོ་ཕོ་མོ་འདྲ་མཉམ་བྱས་བྱས་ང་ཚོའི་གསུང་ཡ་གཅིག་པོ་མེད་པ་བྱས་རེད་བ། ཨ་ནི་ཡང་ཁ་ཡོད་ལག་ཡོད་ཕོ་མོ་འདྲ་མཉམ་ཡོང་དགོས་ཀྱི་ཡོད་རེད། དེ་ཡིན་ནའི་ཡང་བོད་མི་སྒྲིག་འཛུགས་ཐོག་ནས་ཁྲིམས་དང་སྒྲིག་གཞི་དང་འགྲོ་སྟངས་ཐོག་ནས་དབྱེ་བ་ཕྱེ་བཞག་པ་གང་ཡོད་མ་རེད། ད་ད་ལྟའི་ཆ་ལ་དཔེར་ན་ཤེས་ཡོན་ཐོག་ནས་ད་གིན་ཞུས་པ་ནང་བཞིན་རེད་ཁོ་རང་། ད་ཡིན་ནའི་ཡང་ཁོ་སྒྲིག་གཞི་དང་དེ་འདྲའི་ཐོག་ནས་དབྱེ་བ་ཕྱེ་བ་མེད་ཡོང་དུས་སྐབས་ལ་ད་ང་ཚོ་ཕན་ཚུན་གཉིས་ཀ་ཐོག་ནས་འབད་བརྩོན་གནང་ཡ་དེ་རེད་བ། ད་གི་དེ་གལ་ཆེན་པོ་ཞེ་དྲག་རེད། ས་གནས་འགོ་འཛིན་ཕེབས་རོགས་གྱིས་ལབ་བྱས་ཤོག་གུ་ཐོན་པ་དང་ཨ་ནི་ཕེབས་རྐྱང་གནང་བཞག་པ་ཡིན་ན་རང་བཞིན་གྱིས་བུད་མེད་ས་གནས་འགོ་འཛིན་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ནང་བཞིན་སློབ་གྲྭ་ཁག་ཡིན་པ་ཡིན་ནའི་ཡང་ལས་ཁུངས་ཁག་ག་པར་ཡིན་པ་ཡིན་ནའི་ཡང་འགན་དེ་གནང་རོགས་གནང་ཞེས་བྱས་ཨ་ནི་གནང་བའི་སྐབས་ལ་ནི་ཡང་འགན་ཆ་ཚང་བཞེས་པ་ཡིན་པ་ཡིན་ན་ཏན་ཏན་རང་རང་བཞིན་གྱིས་ང་ཚོ་གཞི་རྩའི་ལྟ་གྲུབ་ཐོག་གཅིག་པོ་མེད་པ་བྱས། སྲིད་བྱུས་ཐོག་གཅིག་པོ་མེད་པ་བྱས། ཁ་ཡོད་ལག་ཡོད་ཐོག་ནས་རང་བཞིན་གྱིས་འདྲ་མཉམ་གྱི་རྣམ་པ་གཅིག་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་འདི་ང་རང་ཡིད་ཆེས་ཡོད། འདི་ཡིན་དུས་ད་རེས་ད་ལིན་ཌ་ལགས་དང་ཨ་ནི་བྷ་ཡ་ཁོ་རང་གཉིས་ཀྱིས་ད་ཏན་ཏན་རང་ཐུགས་ཕན་གསོས་པ་ཨ་ནི་ཟབ་སྦྱོང་གནང་གི་རེད། འདི་མཁྱེན་པ་གཞིར་བཟུང་ཐུགས་ལ་གཅིག་པོ་མ་ཉར་བ་བྱས། ས་གནས་ས་ཐོག་ཕེབས་ལས་ཁུངས་ཁག་ལ་ཕེབས་དུས་སྒང་ལ་ཨ་ནི་བུད་མེད་ལས་རོགས་གཞན་དག་ལ་ཡང་དེ་འདྲ་དེ་འདྲ་དེ་འདྲ་རེད་ཤག་ཞེས་བྱས། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཕར་ཚུར་དགོངས་པ་བརྗེ་ལེན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཤེས་པ་གཞིར་བཟུང་རྟོགས་པ་གཞིར་བཟུང་ལག་ལེན་བསྟར་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཏན་ཏན་རང་བཏང་གི་རེད་བསམ་པའི་100%ཡིད་ཆེས་ཡོད། བསྐྱར་དུ་བཀའ་ཤག་སྐབས་14ཚབ་ཞུས་ཏེ་ཚང་མ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ཉི་མ་གཉིས་ཐུགས་ཕན་གསོས་པའི་གི་རེ་བ་དང་ཡིད་ཆེས་ཡོད་ཅེས་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་ད་མཛད་འཕྲིན་ཧ་ལས་པའི་རྒྱས་པོ་རེད་ཤག་ཡིན་ན་ཡང་ད་ང་ཚོ་གི་བུད་མེད་ནུས་ཤུགས་གོང་སྤེལ་གྱི་སྲིད་བྱུས་དང་ཨ་ནི་ལས་འགུལ་དང་ཅིག་ལས་འཆར་ལ་རྒྱབ་སྐྱོར་གྱི་ཐོག་ནས་ཨ་ནི་ད་ག་རང་དུས་ཚོད་ད་དེ་འདྲའི་གི་ད་མཛད་རིམ་རྒྱས་པོ་དེ་ནས་ཨ་ནི་དུས་ཚོད་བཏོན་ནས་ཨ་ནི་ད་ནི་ཉིན་ཐོ་དེ་ཨ་ནི་ཆིབས་བསྒྱུར་གནང་བ་དེ་ཨ་ནི་ང་ཚང་མ་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡིན། ཟབ་སྦྱོང་ཁྲིད་མཁན་ནི་ལྡི་ལིར་རྟེན་གཞི་བྱས་པའི་ཧོ་ལི་སི་ཊིག་ལྟེ་གནས་ཁང་ནས་ལིན་ཌ་ལེབ་ཆ་ལགས་དང་། རྡ་ཤོད་ཉེ་འཁྲིས་སིད་བྷ་རིར་རྟེན་གཞི་བྱས་པའི་ཇ་གོ་རི་ཞེས་པའི་བུད་མེད་ནུས་ཤུགས་འཕེལ་རྒྱས་ལྟེ་གནས་ཁང་གསར་འཛུགས་གནང་མཁན་ལྕམ་སྐུ་ཨ་བྷ་བྷ་ཡ་ལགས་གཉིས་ཡིན་འདུག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ནས་ཁེ་ན་ཌར་གཞིས་སྤོས་སུ་འགྲོ་མཁན་འཐུས་ཚོ་གཉིས་པ་རྒྱལ་ས་ལྡི་ལིར་འབྱོར་ཡོད་པ་རེད། གཟའ་པ་སངས་ཉིན་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཁོང་ཚོ་ཐུག་ནས་ལམ་སྟོན་གསུང་བཤད་གནང་འདུག་སྲིད་སྐྱོང་མཆོག་གིས་ཁོང་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་སུ་བཅངས་ནས་བོད་མིའི་ཐུན་མོང་མ་ཡིན་པའི་ཡ་རབས་སྤྱོད་བཟང་དང་ལྷག་པར་དུ་ཡུལ་ཁྲིམས་དང་མཐུན་པའི་ཕྱག་ལས་གནང་དགོས་པའི་ལམ་སྟོན་གསུང་བཤད་གནང་འདུག་འཐུས་ཚོ་གཉིས་པའི་ཁོངས་སུ་འབུམ་སྡེ་ལ་བསྟན་འཛིན་སྒང་གཞིས་ཆགས་ཀྱི་བོད་མི་21ཡོད་པ་རེད་འདུག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ཁུལ་ནས་བོད་མི་1000ཁེ་ན་ཌར་གཞིས་སྤོས་གནང་གི་ཡོད་པ་རེད། འཐུས་ཚོ་དང་པོ་དེ་དེ་སྔོན་ཟླ་བ་11པའི་ནང་ཕེབས་ཟིན་པ་རེད། འཐུས་ཚོ་དང་པོའི་ཁོངས་སུ་མེའོ་ཆོས་འཕེལ་གླིང་བོད་མི་གཞིས་ཆགས་ཀྱི་བོད་མི་17ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་11་དང་12་ཉིན་གཉིས་པོར་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་སྤྱི་འཐུས་རྒྱུན་ལས་ལྷན་རྒྱས་ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ལས་འཆར་གོ་སྒྲིག་འོག་ལྡི་ལིར་ཆེད་ཕེབས་གནང་ནས་རྒྱ་གར་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། སྤྱི་འཐུས་རྒྱུན་ལས་རྣམ་པས་རྒྱལ་ས་ལྡི་ལིར་སྤྱི་ཁྱབ་བློན་ཆེན་ཟུར་པ་ཤི་ལ་དིག་ཤིད་མཆོག་དང་མཇལ་འཕྲད་གནང་ནས་ཁོང་སྤྱི་ཁྱབ་བློན་ཆེན་གནང་རིང་བོད་དོན་ལ་རྒྱབ་སྐྱོར་གནང་བ་དང་། དམིགས་བསལ་བོད་སྒར་བསམ་ཡས་གླིང་གི་གནས་སྟངས་ལ་ཐུགས་ཁུར་ཆེ་བཞེས་ཀྱིས་སྐྱབས་འཇུག་གནང་བར་བཀའ་དྲིན་རྗེས་དྲན་དང་། ཁོང་ཀོང་རེས་ཆབ་སྲིད་ཚོགས་པའི་ཚོགས་མི་རྒན་གྲས་ཤིག་ཡིན་དུས་མ་འོངས་པར་ཡང་སྔར་བཞིན་བོད་དོན་ལ་རྒྱབ་སྐྱོར་དང་བོད་ཀྱི་ཛ་དྲག་གནས་སྟངས་ལ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། དེ་བཞིན་རྒྱ་གར་གཞུང་གི་ཕྱི་སྲིད་དང་དཔལ་འབྱོར་བློན་ཆེན་ཟུར་པ་བི་ཇེ་པི་ཚོགས་པའི་ཚོགས་མི་རྒན་གྲས་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡ་ཤ་ཝན་སིན་ཧ་མཆོག་གིས་གཙོས་སྐུ་ཞབས་ཤ་རབ་ཡ་དབ་མཆོག་དང་སྐུ་ཞབས་ཨ་མར་སིང་མཆོག་སོགས་སྲིད་དོན་ཚོགས་པ་མི་འདྲ་བ་ཁག་གི་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་འདུག། དེ་བཞིན་བོད་སྒར་བསམ་ཡས་གླིང་དུ་ས་གནས་འགོ་འཛིན་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འགན་འཁུར་མི་སྣ་ཁག་དང་བཞུགས་མོལ་ཚོགས་འདུ་གནང་སྟེ་གཞིས་སྒར་གྱི་ལས་གཞི་ཁག་ལ་ལས་དོན་ཆ་སྒྲིག་གནང་ཕྱོགས་དང་། གཞིས་སྒར་གྱི་དཀའ་ངལ་བཀའ་བསྡུར་གནང་ཞིང་གདོང་ལེན་བྱེད་དགོས་དགོངས་བཞེས་གནང་རྒྱུ་སྐོར་སོགས་ཕན་ཚུན་བཀའ་མོལ་ལྷུག་པོ་གནང་འདུག། ཕྱི་ཚེས་14་ཉིན་སུད་སི་གྲོང་སྡེ་བིའུ་ལག་ནང་དཔལ་ལྡན་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་སུད་སི་དང་ལེག་ཊེན་སི་ཊན་ས་གནས་བོད་རིགས་ཚོར་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་གནད་དོན་སེལ་ཆེད་ཐབས་ལམ་ཡག་ཤོས་དབུ་མའི་ལམ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་སྐོར་དང་། ད་བར་ཁུལ་དེའི་བོད་རིགས་ཚོས་དང་བླངས་དཔྱ་དངུལ་མུ་མཐུད་ཕུལ་བཞིན་པ་དེར་བསྔགས་བརྗོད་མཛད་འདུག། དེ་བཞིན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་འཇར་མ་ནི་ཁུལ་གྱི་གྲོང་ཁྱེར་མུ་ནིག་དང་ཧེམ་བྷག་དེ་བཞིན་ཧྥ་རེང་ཧྥུར་ཁུལ་གནས་སྡོད་བོད་རིགས་ཚོར་ཐུག་འཕྲད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་ཡོ་རོབ་ཡུལ་གྲུ་ཁག་ཅིག་ཏུ་གཞུང་འབྲེལ་ཕྱོགས་ཕེབས་དང་བསྟུན་ཡོ་རོབ་ཁུལ་དུ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་དང་མཉམ་དུ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་རྗེས་དྲན་ཉིན་མོ་སྲུང་བརྩི་དང་འབྲེལ་བོད་དོན་ཞུ་སྐུལ་རྒྱ་ཆེ་གནང་ཡོད་པ་རེད། རྡ་ས་བོད་ཀྱི་དཔེ་མཛོད་ཁང་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་བའི་གྲོགས་པོ་སློབ་དཔོན་ཆེན་མོ་པྲ་མ་ནནྡ་ཤར་མ་མཆོག་གི་ཤེས་ཡོན་བརྩམས་ཆོས་ཀྱི་གྲུབ་འབྲས་ལ་ལེགས་གསོལ་དགའ་སྟོན་མཛད་སྒོ་ཞིག་གནང་འདུག། སློབ་དཔོན་ཆེན་མོ་ཤར་མ་ནི་རྩོམ་པ་པོ་དང་སྙན་ངག་མཁན། ལོ་ཙཱ་བ། འཐབ་རྩོད་པ་སོགས་སྒྱུ་རྩལ་སྣ་འཛོམས་རང་བཞིན་ཅན་གྱི་མི་སྣ་ཞིག་ཆགས་ཀྱི་ཡོད་པ་རེད། ཁོང་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་ཐོག་མར་ཕེབས་སྐབས་ཀྱི་ཡུལ་མིའི་གྲོགས་པོ་དང་པོའི་གྲས་ཤིག་ཀྱང་ཡིན་པ་རེད། ཕྱི་ལོ་1967་ལོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་མཛད་ནས་བཟུང་ད་བར་བོད་ཀྱི་དཔེ་མཛོད་ཁང་གི་མདུན་སྐྱོད་དང་ཡར་རྒྱས་ལ་ཞབས་འདེགས་ཧ་ཅང་ཆེན་པོ་ཞུས་ཡོད་པ་རེད་ལ། མ་ཎི་ལག་འཁོར་ཅན་གྱི་ཡུལ་མི་ཞེས་པ་སོགས་བོད་མིའི་སྐོར་དང་༧གོང་ས་༧སྐྱབས་མགོན་ཆེན་པོའི་གསུང་མང་པོ་དབྱིན་ཇི་ནས་ཧིན་དིར་བསྒྱུར་གནང་ཡོད་པ་རེད། ལེགས་གསོལ་དགའ་སྟོན་མཛད་སྒོའི་སྐུ་མགྲོན་གཙོ་བོར་ཧི་མ་ཅལ་མངའ་སྡེར་རྟེན་གཞི་བྱས་པའི་རྒྱ་གར་དབུས་གཞུང་གི་གཙུག་ལག་སློབ་གྲྭ་ཆེན་མོའི་ཉེ་བའི་རིགས་བདག་སྐུ་ཞབས་ཧྥར་ཁཱན་ཀ་མར་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཁག་ཅིག་དང་གནད་ཡོད་མི་སྣ་སོགས་ཁྱོན་མི་གྲངས་70་ལྷག་ཕེབས་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་སེམས་བཟང་པོ་ཡང་ན་The Good Heart་ཞེས་པའི་ཕྱག་དེབ་དེ་སློབ་དཔོན་ཆེན་མོ་པྲ་མ་ནནྡ་ཤར་མ་མཆོག་གིས་ཧིན་དིའི་སྐད་ཡིག་ཐོག་ཕབ་བསྒྱུར་ཞུས་པ་ཞིག་བཀའ་ཁྲི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དབུ་འབྱེད་གནང་འདུག། གསར་འགྱུར་ཁག་ཞུས་ཚར། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། སང་ཉིན་ཆུ་ཚོད་6་པའི་ཐོག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།